ད་ང་ཚོས་འཁོར་བ་ལ་འཁོར་ཡག་གི་ད་རྩ་བ་རུ་དེ་ང་བདེན་གྲུབ་ཏུ་འཛིན་པ་དེའི་སྒང་ལ་ཐུག་ཡོང་གི་འདུག་ག། ང་བདེན་པར་འཛིན་པ་དེ་ལ་འཇིག་ལྟའི་མིང་བཏགས་རོགས་ད། སྤྱིར་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀྱི་ནང་ནས་གང་ཟག་གི་བདག་འཛིན། གང་ཟག་གི་བདག་འཛིན་གྱི་ནང་ནས་གང་ཟག་གཞན་བདེན་པར་གྲུབ་པར་འཛིན་པའི་འཛིན་པ་ཙམ་དུ་མ་ཟད་པའི་ད་འཛིན་པ་དང་རང་ཉིད་བདེན་གྲུབ་ཏུ་འཛིན་པའི་འཛིན་པ་གཉིས་ཡོད་པའི་ནང་ནས་གང་ལ་བརྟེན་ནས་ངའོ་སྙམ་པའི་ཆགས་སའི་ང་དེ་བདེན་གྲུབ་ཏུ་འཛིན་པ་དེ་ལ་འཇིག་ལྟ་ཟེར་འདུག་བ། འཇིག་པའི་ཆོས་ཅན་གྱི་ཕུང་པོ་ཚོགས་པ་ལ་དམིགས་ནས་ངའོ་སྙམ་དུ་འཛིན་པའི་ལྟ་བ་ཡིན་དུས་ཙང་ནས་འཇིག་ཚོགས་ལ་ལྟ་བ་ཞེས་འདུག་བ། ད་ལྟ་འདི་རྟེན་འབྲེལ་ཡན་ལག་12་གསུངས་པའི་ནང་གི་རྩ་བ་རུ་ད་འདི་གང་མ་རིག་པ་དང་པོ་འདི་གང་སླེབས་ཡོང་འདུག་བ། གང་ཟག་གི་བདག་འཛིན་དེ། ད་གང་ཟག་ཕར་དུ་བསམ་བློ་བཏང་ཡོང་དུས་ཙང་ནས་རྩ་བའི་གང་ཟག་གི་གདགས་གཞི་དེ་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་ཡིན་དུས་ཙང་ནས་ཤེས་པ་བདེན་མེད་གཏན་ལ་ཕབ་ཡ་དེ་ཤེས་པ་ཁོ་རང་གི་ཁོ་རང་གི་རང་བཞིན་བདེན་སྟོང་དེ་ལ་ད་བསམ་བློ་བཏང་ཡ་དེ་རྩ་བར་ཐུག་གི་ཡོད་རེད། ད་དེ་གཙོ་བོ་སྔགས་ཀྱི་གཞུང་ནས་སྤྱིར་གཟུང་བ་བདེན་སྟོང་བསམ་བློ་བཏང་ཡོང་གི་རེད། འཛིན་པ་བདེན་སྟོང་བསམ་བློ་བཏང་ཡོང་གི་རེད། དེ་གཙོ་བོ་དེ་འཛིན་པ་བདེན་སྟོང་སྒང་བསམ་བློ་བཏང་ཡ། དེའི་ནང་ཚན་ནས་ཤེས་པ་ཕྲ་རགས་ཕྱེ་ནས་ཤེས་པ་ཕྲ་མོའི་སྒང་གི་སྟོང་ཉིད་གཏན་ལ་ཕབ་ཡ་དེ་གཙོ་བོ་གསུངས་འདུག་བ། གསང་བ་འདུས་པའི་ནང་། དཔེར་ན་ད་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ད་ཨཱརྱ་དེ་བས་ཀླུ་སྒྲུབ་ཀྱིས་མཛད་བཞག་པའི་རིགས་ལྔའི་འགྲེལ་པ་སྤྱོད་བསྡུས་ཀྱི་ནང་ལ་ཡང་སེམས་ཀྱི་ཆོས་ཉིད་གཏན་ལ་ཕབ་དགོས་ཡ་དེ་གཙོ་བོ་ཞེས་གསུངས་འདུག་བ། རྩལ་འདོན་བྱས་བྱས། བྱས་ཙང་ཕྱག་ཆེན་དང་རྫོགས་ཆེན་སྐབས་ལ་ཡིན་ནའི་གཙོ་བོ་སེམས་ཀྱི་ཆོས་ཉིད་གཏན་ལ་ཕབ་ཡ་དེ་གཙོ་བོ་བཤད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས། སྲིད་པའི་རྩ་བ་སེམས་ཀྱིས་བྱས་པ་རེད་ཟེར་ནས་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་སྲིད་པའི་རྩ་བ་བྱས་ནས་སེམས་ཁོ་ར། ད་ངས་ལབ་དེ་རེད། ང་རང་ཚོའི་བདེ་སྡུག་བྱེད་པ་པོ་བདེ་སྡུག་མྱོང་བ་པོ་བདག་དེ་བྱས། བདག་ཟེར་ཕར་བསམ་བཏང་པ་ཡིན་ན་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཤེས་པ་ཁོ་རང་བདེན་སྟོང་དེ་ཤེས་པ་ཁོ་རང་གི་རིགས་ཆད་བསམ་བཏང་ད་དེ་གཙོ་བོ་ཆགས་འདུག་བ།